གནམ་གཤིས་ཤོག་བྱང་ནང་ནས་རི་དྭགས་གསེར་རི་ངོས་འཛིན་བྱེད་རྒྱག་གི་ཡིན། དང་པོ་དང་པོ་འདི་རི་དྭགས་གསེར་རི་རེད། འདི་ངའི་རྒྱབ་ལོགས་ཅིག་ལྟ་ན་རི་དྭགས་གསེར་རི་ཁ་ཤས་ཡོད་རེད། ཤོག་བྱང་ནང་ནས་བྱ་བ་སྐེ་རིང་འདི་བྱེད་རྒྱག་གི་ཡིན། མུ་སི་རེད། འདི་སྐམ་སའི་ཤོག་བྱང་གི་དེབ་རེད། དང་འདི་སྐམ་སའི་ཤོག་དེའི་ནང་ནས་སྟག་འདི་རེད། ད་ངའི་རྒྱབ་ལོགས་ཅིག་ལྟ་ན་སྟག་ཉ་འདི་རེད། ཤོག་གི་དེབ་རེད། དང་འདི་ནང་ནས་ངས་ཅིག་དོམ་དཀར་གཏོང་གི། འདི་ཁོ་འདུག་ས་རེད། རེད། ད་དོམ་དཀར་མོ་ནི་རེད་ལ། དོམ་དཀར་གི་ག་རེ་བྱེད་གི་འདུག་ས་ཁོ་འདི་ཤ། རེད། དེབ་འདི་ཆ་ནི་ཤོག་བྱང་ཁོ་རེད་དང་དེ་ནི་མཚོ་གདུགས། མཚོ་གདུགས་ཚོ། མཚོ་གདུགས་ཟེར་བ་རེད། འདི་ནི་དེ་ནི་ས་ཨ་ཨ་ས་ཨ། Where is it? That's a boy, that's a boy. བྱ་དང་སྦྲུལ། སྲོག་ཆགས། འབུ་སྲིན། སྐམ་སའི་སྲོག་ཆགས། ཆགས་ནི་སྲོག་ཆགས། དེ་གི་འདིའི་ནང་ནས་སེམས་ཅན་མང་ཆེ་བ་ངས་གཟིགས་ཡོད།